མཇུག་སྡོམ་རྒྱག་ཡ་དེ་རེད་བ། ད་མཇུག་སྡོམ་རྒྱག་ཡ་དེ་རེད། རྩ་བའི་སྡེ་པ་གྱེས་ཚུལ་སྐོར་ལ་ཡང་ད་མཇུག་སྡོམ་རྒྱག་ཡ་ཅིག་རེད། ད་དེ་ལ་ཡང་འདིར་སྦྱོང་ནི་འདུག་བ། རྩ་བའི་སྡེ་པ་གྱེས་པའི་མཇུག་སྡོམ་དེང་དུས་མཁས་པ་མང་ཆེ་བའི་ལྟ་ཚུལ་ཟེར་ཡ་རེད། ད་ད་གིན་གོང་དུ་ཀོ་རི་ཡའི་མཁས་པའི་གི་བསམ་ཚུལ་དེ་ཞུས་ཟིན་པ་བྱས་ནས། དེའི་སྔོན་ལ་འཇར་པན་གྱི་མཁས་པ་ཅིག་གི་དགོངས་ཚུལ་དེ་ཚོ་ཞུས་ཟིན་པ་བྱས་རེད་བ། ད་ད་ལྟ་འདི་ལ་ཡ་ཅིག་དེང་དུས་མཁས་པ་མང་ཆེ་ལྷག་པར་དུ་ཅིག་འཇར་པན་གྱི་མཁས་པ་མང་ཆེ་ཅིག་གི་བསམ་ཚུལ་ག་རེ་ཡིན་པ་དེ་ཅིག་ཞུས་ན་བསམ་དྲན་སོང་། ད་འཇར་པན་མཁས་པ་མང་ཆེ་ད་ཁོ་རང་ཚོའི་དགོངས་ཚུལ་རེད་པོ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། སྤྱིར་བཏང་གི་ད་ཅིག་རྩ་བའི་སྡེ་པ་གྱེས་ཚུལ་ཟེར་མ་རེད་པས། རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་ལ་ཡང་ཅིག་གཏམ་རྒྱུད་རེད་པོ་ལོ་རྒྱུས་རེད་པོ་མང་པོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་གཞི་བཅུ་ལ་བརྟེན་ནས་གྱེས་པ་རེད་ཟེར་ཡ་འདྲ་པོ་དང་། གཞི་ལྔ་ལ་བརྟེན་ནས་གྱེས་པ་རེད་ཟེར་ཡ་འདྲ་པོ་རེད་པ། དེ་འདྲས་ཀྱི་ད་ཅིག་དོན་རྐྱེན་བྱེ་བྲག་པ་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་དེ་ཅིག་དུམ་བུ་གཉིས་སུ་འཐོར་སོང་རེད་ཟེར་ཡ་ཅིག་དེ་འདྲའི་གསུང་སྟངས་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་དག་ཐམས་ཅད་ད་རྩ་བ་དེ་ཕར་དེད་ནས་ཡོང་དུས་ཙ་ནས། རྩ་བ་ཐུག་ས་ག་པར་ཐུག་བསྡད་ཡོད་རེད་ཟེར་ན། དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ལྟ་ཚུལ་མི་མཐུན་པ་ཡོད་པ་བྱས། བསམ་ཚུལ་མི་མཐུན་པ་ཡོད་པ་བྱས། དེ་ལ་བརྟེན་བྱས་ནས་ཨ་ནི་ཕྱོགས་ག་རེ་རེད། དེ་ཡང་ཅིག་བསམ་ཚུལ་མི་མཐུན་པ་དེ་བས་དུས་ཚོད་རིང་པོ་ཅིག་ལ་ཡང་ཡོད་བསྡད་པ་བྱས་བ། ཉི་མ་གཅིག་གཉིས་ཅིག་མ་ཡིན། ལོ་གཅིག་གཉིས་ཅིག་མ་ཡིན། ལོ་མང་པོའི་རིང་ལ་ཡང་ལྟ་ཚུལ་མི་མཐུན་པ་ཡོད་པ་བྱས། དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གྱེས་དགོས་ཡ་དུམ་བུ་གཉིས་སུ་འཐོར་དགོས་ཡ་རེད་པ། དེ་འདྲ་ཅིག་བྱུང་ཡོད་པ་དེ་ཕལ་ཆེར་ད་གསལ་པོར་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་དེ་ལྟར་དེང་དུས་ཀྱི་མཁས་པ་མང་ཆེ་ཞིག་གིས་དེ་ལ་ཡང་ཐ་སྙད་རུ་ག་འདྲ་ཞིག་བཏགས་ཀྱི་འདུག་ཟེར་ན། འདུལ་བ་འཛིན་པ་དང་མངོན་པ་འཛིན་པའི་བར་དུ་གི་འགལ་ཟླ་ཟེར་ཅིག་དེ་འདྲས་ལབ་ཡིན་ནའང་འགྲིག་གི་ཡོད་རེད། སྤྱིར་བཏང་ང་རང་གི་འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་འགལ་ཟླ་ཟེར་དེ་ཐ་སྙད་དེ་དཔེ་ང་ཚོས་མངོན་གསལ་དོད་པོ་བྱས་ནས་བེད་སྤྱོད་གཏོང་གི་ཡོད་མ་རེད་མ་གཏོགས། གཞན་ང་ཚོའི་གི་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ནམ་རྒྱུན་ཅིག་ག་རེ་རེད། དཔེར་ན་ཆང་གི་ཁ་ཐུག་ལ་ཡ་ཆང་དེ་ནི་འདུལ་བ་པ་དེ་ཚོའི་གི་ཨ་ནི་ཉན་ཐོས་པའི་འདུལ་བ་པ་དེ་ཚོའི་ག་རེ་ལབ་རེད་ཟེར་ན། ཆང་དེ་དེ་བྱེད་དགོས་རེད་ཟེར། ག་ས་རང་བཞིན་གྱི་ཁ་ན་མ་ཐོ་བ་རེད། མངོན་པ་དེ་ཚོའི་གི་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་མ་རེད། བཅས་པའི་ཁ་ན་མ་ཐོ་བ་རེད་ཟེར་རམ། དེ་འདྲས་གསུང་གི་ཡོད་རེད་ཟེར་ཅིག་དེ་འདྲ་ཅིག་གི་བཀའ་མོལ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ད་དེ་འདྲ་པོ་ཅིག་རེད་ཤག་ད་མདོར་ན་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་ཀྱི་ད་ལྟ་ཅིག་ལྟ་ཚུལ་མི་མཐུན་པ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གྱེས་དགོས་བྱུང་བ་རེད། དེའི་གི་ལྟ་ཚུལ་མི་མཐུན་པ་དེ་ལ་ཡང་མིང་ཞིག་བཏགས་པ་ཡིན་ན། འདུལ་བ་འཛིན་པ་དང་མངོན་པ་འཛིན་པའི་བར་དུ་གི་འགལ་ཟླ་ཟེར་ལབ་ཡིན་ན་དེ་འོས་ཤིང་འཐད་པ་ཅིག་རེད། བསམ་བསམ་རུང་ད་དེ་འདྲ་ཅིག་ཁོ་རང་ཚོའི་དགོངས་ཚུལ་རུ་དེ་འདྲ་ཡོང་བསྡད་ཡོད་ས་རེད། ད་དེ་ཡང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་འགལ་ཟླ་ག་འདྲས་ཆགས་ཡོད་རེད་ཟེར་ལབ་ཡིན་ན། དཔེར་ན་གཞི་བཅུའི་སྐོར་འདྲ་པོ་བཤད་པ་ཡིན་ན། ད་གཞི་བཅུའི་སྐོར་དེ་ལ་ཡང་ཨ་ནི་སྤྱིར་བཏང་གི་འདུལ་བའི་སྡེ་སྣོད་ནང་ལོགས་ལ་ཡང་ཡངས་པ་ཅན་གྱི་བཀའ་བསྡུ་ཟེར་ནའང་འདྲ་འདུག་ཡང་ན་དགྲ་བཅོམ་བདུན་བརྒྱའི་གི་བཀའ་བསྡུ་བྱེད་ཚུལ་གསུངས་པའི་སྐབས་ལ་ཡང་དེའི་སྐབས་འདུལ་བ་ད་དཔེར་ན་ང་རང་ཚོ་བོད་སྐད་ནང་ཡོད་བསྡད་པའི་གི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་རྩ་བའི་སྡེ་པ་གྱེས་ཚུལ་གསུངས་ཡོད་མ་རེད་པ། བཀའ་བསྡུ་གཉིས་པ་བྱེད་ཚུལ་གསུངས་ཡོད་རེད། རྩ་བའི་སྡེ་པ་གྱེས་ཚུལ་གསུངས་ཡོད་མ་རེད། ཡིན་ན་སྐབས་དེ་ལ་ཡང་དགེ་འདུན་པའི་ནང་ལོགས་ལ་ཡང་འགལ་ཟླ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་འདུལ་བ་འཛིན་པ་དེ་ཚོ་གི་དཔེ་ཟབ། འདུལ་བ་འཛིན་པ་དེ་ཚོ་ད་ག་རེ་རེད་ཟེར་ན། རྒྱུ་རྐྱེན་གཙོ་བོ་དེ་ད་འདུལ་བ་འཛིན་པ་དང་མངོན་པ་འཛིན་པ་གཉིས་ལ་ཐུག་བསྡད་འདུག་ཐུག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་འདུལ་བ་འཛིན་པ་དེ་ཚོ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། འདུལ་བ་འཛིན་པ་དེ་ཚོ་དཔེ་གཟབ་གཟབ་ནན་ཏན་བྱས་བསྡད་མཁན། དཔེ་རྙིང་ཞེན་བག་འཁུམས་ཟེར་མ་རེད་པས། ད་རྙིང་ཞེན་བག་འཁུམས་ཆེན་པོ་ཡོད་བསྡད་མཁན་ཅིག་བག་འཁུམས་ནས་རྙིང་པ་ད་ག་རང་བྱས་པ་དེ་ལས་ལྷག་བྱས་ཉན་མ་རེད་ཟེར་བ་དེ་འདྲ་ཅིག་གི་དཔེ་རྙིང་ཞེན་གྱི་ལངས་ཕྱོགས་བཟུང་བྱས་ནས་ཨ་ནི་འདུལ་ཁྲིམས་དམ་པོ་སྲུང་ཡག་དང་། ཨ་ནི་འདུལ་བ་ཟེར་ཡ་དེ་ལ་དཔེ་སུས་ཀྱང་དཔེ་བཅོས་བསྒྱུར་བྱས་ཆོག་གི་མ་རེད། ཨ་ནི་ད་ནང་བཞིན་འདུལ་བའི་ནང་ལོགས་ལ་ག་རེ་གསུངས་ཡོད་པ་ཡིན་ན་དེ་དཔེ་ངེས་པ་ཅན་དུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་དུས་དང་གནས་སྐབས་ལ་བསྟུན་བྱས་ནས་ཡུལ་དུས་གནས་སྐབས་ལ་བསྟུན་ནས་འགྱུར་བ་རྩ་བ་ཉིད་ནས་གཏོང་ཆོག་གི་མ་རེད་ཟེར་བྱས་དེ་འདྲས་བཤད་ཀྱི་ཡོད་རེད། ད་དེ་ཁོ་ཚོ་ད་དཔེར་ན་གཞི་བཅུའི་གི་རྙོག་དྲ་དེའི་ནང་ལོགས་ལ་གཞི་བཅུ་པོ་དེ་རུང་བ་མ་ཡིན་པ་རེད་ཟེར་མཁན་དེའི་གཞི་བཅུ་པོ་ལ་ཡང་ཨ་ནི་སྐྱོན་བརྗོད་བྱེད་མཁན་དེའི་གྲས་ཆགས་བསྡད་ཡོད་རེད། ད་དེ་ནས་གཞི་བཅུ་གི་ནང་གི་ད་མངོན་པ་བའི་ཕྱོགས་དེ་ག་འདྲ་ཅིག་རེད་ཟེར་ན། མངོན་པ་འཛིན་པ་ཟེར་མཁན་དེ་ཚོ་ཏོག་ཙམ་ཅིག་གུ་ཡངས་པོ་ཡོད་པ། གུ་ཡངས་ཀྱི་ཕྱོགས་བཟུང་ནས་བསམ་བློ་དེ་ཚོ་ཡིན་ན་ཡང་ཏོག་ཙམ་ཅིག་སྔོན་ཐོན་ཚ་པོ་ཡོད་པ། ནམ་རྒྱུན་དང་མི་འདྲ། མི་སྤྱི་བཏང་དང་མི་འདྲ། སྔོན་ཐོན་གྱི་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན། ལྷག་པར་དུ་ཅིག་དམིགས་བསལ་གྱི་ཨ་ནི་གནས་སྐབས་ཁག་འགའ་ལ་ཡང་ཨ་ནི་བག་ཡངས་བྱས་ན་འགྲིག་གི་རེད་ཟེར་རོ། དེ་འདྲའི་གི་བག་ཡངས་དེ་འདུལ་བ་ལ་ཡང་བག་ཡངས་བྱས་ན་འགྲིག་གི་རེད་གསུང་མཁན་དེའི་གྲས་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོ་ཚོའི་གི་ཆོས་ཀྱི་སྙིང་པོ་ཟེར། ཆོས་ཀྱི་སྙིང་པོ་དེ་ཚོ་གལ་ཆེ་གི་རེད་མ་གཏོགས་ཚིག་དང་བརྗོད་པ་དེ་ཚོ་གལ་ཆེ་གི་མ་རེད། ད་ནང་བཞིན་གྱི་དུས་དང་གནས་སྐབས་ལ་འཚམ་པ། ལག་ལེན་དངོས་ལ་ཡང་བེད་སྤྱོད་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་གལ་ཆེན་པོ་རེད་མ་གཏོགས་པའི་གི་ཨ་ནི་བེད་སྤྱོད་ཞེ་དྲག་མེད་དེ་ཡོད། དུས་དང་གནས་སྐབས་དང་མ་འཚམ་པ་དེ་ཚོ་དེ་ནི་ག་རེ་ཞུ་བ་ད་ཅིག་ཡག་པོ་ཡོད་མ་རེད་ཅེས་དེ་འདྲས་དགོངས་པ་བཞེས་བསྡད་མཁན་ཆགས་བསྡད་ཡོད་རེད། མདོར་ན་ད་མངོན་པ་བ་དེ་ཚོ་འདུལ་ཁྲིམས་དེ་དུས་ཀྱི་འགྱུར་བ་དང་བསྟུན་ནས་པའི་བཟོ་བཅོས་རྒྱག་དགོས་རེད། བཅོས་བསྒྱུར་བྱེད་དགོས་རེད་ཟེར་མཁན་དེའི་གྲས་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ད་གཞི་བཅུ་ཡི་གི་ད་ལྟ་རྙོག་དྲ་དེའི་ནང་ལོགས་ལ་གཞི་བཅུ་དེ་རུང་བ་རེད་ཟེར་མཁན་ཡང་གཞི་བཅུ་ལ་ཡང་དམ་འབུལ་བྱས་ནས་གཞི་བཅུ་ཟེར་མཁན་དེ་འགྲིག་གི་རེད་ཟེར། དེ་དུས་དང་གནས་སྐབས་འགའ་ལ་ཡང་འགྲིག་གི་རེད་ཟེར་བ་འགྲེལ་བཤད་རྒྱག་མཁན་གྲས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་གཞི་བཅུ་ཡི་གི་གནས་ཚུལ་དང་འབྲེལ་ནས་ད་འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་ཡ་དེ་དེ་འདྲ་ཞིག་རེད། ད་གཞི་ལྔ་ཡི་གི་རྙོག་དྲ་དེའི་ནང་ལོགས་ལ་ཡང་འདུལ་བ་འཛིན་པ་དང་རྙོག་དྲ་ག་རེ་ཟེར། འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་ཡ་དེ་ག་འདྲ་ཅིག་སྐད་ཆ་བཤད་དགོས་རེད་ཟེར་ལབ་ཡིན་ན། ད་དེ་ཡང་སྤྱི་བཏང་གི་གཞི་བཅུ་གི་རྙོག་དྲ་ཡོང་སྟངས་དེ་དང་ཨ་ནི་གཞི་ལྔ་གི་རྙོག་དྲ་ཡོང་སྟངས་དེ་འདྲ་པོ་འདྲ་པོ་ཞིག་རེད་བ། ད་ཡིན་ནའི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། གཞི་བཅུ་དེ་གཙོ་བོ་དོ་སྣང་བྱེད་ས་དེ་འདུལ་ཁྲིམས་ཀྱི་སྐོར་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་གཞི་ལྔ་དེ་དོ་སྣང་བྱེད་ས་དེ་ལྟ་གྲུབ་ཀྱི་སྐོར་ཆགས་བསྡད་ཡོད། གང་ཡིན་ཟེར་ན་གཞི་ལྔ་ཟེར་ཡག་གིའམ་ལྟ་བ་ལྔ་ཟེར་ཡག་གི་སྐད་ཆ་དེ་ད་གཙོ་བོ་དེ་རེད་འདུག་བ། དགྲ་བཅོམ་པའི་གོ་འཕང་དེ་གོ་འཕང་མཐར་ཐུག་མ་རེད། གོ་འཕང་མཐར་ཐུག་ཡིན་ས་མ་རེད་བསམ་བསམ་རོགས་པ་དེ་འདྲའི་ཅིག་གི་དོགས་པ་ཐེ་ཚོམ་བྱས་བྱས། ཨ་ནི་གོ་འཕང་མཐར་ཐུག་རེད་མ་རེད་ཟེར་ཡག་གི་དེ་འདྲའི་ཅིག་གི་དྲི་བ་འདྲ་པོ་ཅིག་དྲི་ཡག་གི་འགོ་ཅིག་བཙུགས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་གི་དགྲ་བཅོམ་པའི་གོ་འཕང་ལ་དོགས་པ་ཐེ་ཚོམ་ཟ་ཡོང་དུས་ཙ་ན་རང་བཞིན་གྱི་ཅིག་གནས་བརྟན་པ་དེ་ཚོའི་གི་ཅིག་བླ་ན་མེད་པ་བརྩི་བསྡད་ཡག་གི་དགྲ་བཅོམ་པའི་གོ་འཕང་དེ་ལ་ཡང་རྩོད་པ་རྒྱག་ཡོང་གི་ཡོད་རེད་བ། དེ་ལ་བའི་རྙོག་དྲ་བཤད་ཡོང་གི་ཡོད་རེད་བ། ད་དེ་གི་རྙོག་དྲ་བཤད་པ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དོན་དུ་ད་འདུལ་བ་འཛིན་པ་དེ་ཚོའི་གི་ཆེ་མཐོང་ལ་ཡང་བའི་རྙོག་དྲ་བཤད་ཡོད་རེད། ག་རེ་ཟེར་ན་ད་འདུལ་བ་འཛིན་པ་དེ་ཚོ་མང་ཆེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བསླབ་པ་རྒན་པ་གནས་བརྟན་དང་དགྲ་བཅོམ་པ་ཡིན་ཟེར་མཁན་དེ་ཚོ་ཆགས་བསྡད་ཡོད་རེད་པ། ད་དེ་ཚོ་ད་ཁྱེད་ཚོ་གལ་ཆེན་པོ་མ་རེད་ཟེར་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་གི་བས་ད་དོན་དག་རྡོག་རྡོག་དེ་དེ་འདྲ་ཅིག་གི་སྐད་ཆ་རེ་ཆགས་ཡོང་གི་ཡོད་རེད། ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་གུ་ཡངས་ཀྱི་ལྟ་བ་བཟུང་བྱས་ནས་ཆོས་ཀྱི་དགོངས་པ་དེ་སྔར་ལས་པའི་ཡར་རྒྱས་ཆེ་བ་ཟེར་ན་འདྲ་འདུག་སྔར་ལས་ལྷག་པ་ཅིག་ཡོང་ཡག་ཅིག་གི་རྨང་གཞི་བཏིང་ཡོང་གི་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་འདུལ་བ་འཛིན་པ་ལ་ཡང་སྐྱོན་བརྗོད་བྱེད་ཐུབ་པ་རབ་བྱུང་བ་རེད། མདོར་ན་ད་གོང་དུ་ད་ལྟ་གཞི་བཅུ་གི་ནང་ལ་བག་ཡངས་བྱེད་དགོས་པར་འདོད་པ་དེ་དང་། ཨ་ནི་གཞི་ལྔ་གི་ནང་ལ་དགྲ་བཅོམ་པའི་གོ་འཕང་ཅིག་དེ་གོ་འཕང་མཐར་ཐུག་མ་ཡིན་པར་འདོད་པའི་བསམ་ཚུལ་དེ། དོན་ལ་པའི་བསམ་ཚུལ་དེ་གཉིས་འདྲ་པོ་འདྲ་པོ་ཆགས་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་གཉིས་ཀ་ལོག་གི་ཅིག་སྲོལ་རྒྱུན་གྱི་ཆེ་མཐོང་དང་། ད་ནང་བཞིན་གྱི་ད་ཅིག་སྒྲིག་འཛུགས་པའི་གུ་དོག་པོ། ཅིག་སྒྲིག་འཛུགས་པའི་ད་ག་རེ་ཞུ་བ་ཞེས་པའི། རིང་པོ་འདྲ་པོ་ཆགས་བསྡད་པ་ཅིག་འཇམ། དུས་དང་གནས་སྐབས་ལ་བའི་འགྱུར་བ་ཙམ་བཏང་ཡ་མེད་མཁན་གྱི་བའི་སྒྲིག་འཛུགས་རུ་མཁྲེགས་པོ་ཆགས་བསྡད་པ་དེ་ལ་ཡ་ཨ་ནི་དོགས་པ་ཐེ་ཚོམ་ཟ་དང་། ད་དེ་འདྲས་ཅིག་མུ་མཐུད་ནས་སྒྲིག་འཛུགས་མཁྲེགས་པོ་ཅིག་སྒང་ལ་ཡ་ཕྱིན་པ་ཡིན་ན་འགྲིག་གི་འདུག་དང་མི་འདུག་ཟེར་དེ་འདྲས་ཅིག་གི་བའི་བསམ་བློ་ བསྐྱར་དུ་གཏོང་འགོ་ཚུགས་པ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་མཁས་པ་རྣམས་ཀྱིས་མཇུག་སྡོམ་ག་རེ་བརྒྱབ་པ་རེད་ཟེར་ན། ནང་པ་སངས་རྒྱས་པའི་དགེ་འདུན་ནང་ལོགས་ལ་ཡང་གནའ་སྔ་མོ་ནས་ཨ་ནི་ཅིག་སྤྱིར་བཏང་གི་ད་ཅིག་ག་རེ་ཞུ། རྙིང་ཞེན་དང་གུ་ཡངས་ཀྱི་ཁ་ཕྱོགས་འཛིན་བསྡད་མཁན་གཉིས་དེ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱས་པའི་སྐབས་ལ་ཡང་ད་ཁ་ཤས་ཀྱིས་ལྔ་བརྒྱའི་བཀའ་བསྡུ་ལབ་ཀྱི་རེད་པ། དེ་ལ་དགྲ་བཅོམ་པ་ལྔ་བརྒྱའི་བཀའ་བསྡུ་བྱས། རྒྱལ་པོའི་ཁབ་ཀྱི་བཀའ་བསྡུ་ཟེར་ན་འདྲ་འདུག་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ང་ཚོས་ཅིག་ཐུགས་བསམ་བཞེས་པ་ཡིན་ན། འོད་སྲུང་ཆེན་པོས་ཀྱི་ཀུན་དགའ་བོ་ལ་སྐྱོན་བརྗོད་བྱས་ཡོད་རེད་པ། འོད་སྲུང་ཆེན་པོ་དེ་ད་རྙིང་ཞེན་གྱི་དེ་རྙིང་ཞེན་ཡོད་མཁན་གྱི་ཕྱོགས་གཏོགས་འདྲ་པོ་ཅིག་ཨ་ནི་ཀུན་དགའ་བོ་དེ་ད་གུ་ཡངས་ཀྱི་བསམ་བློ་ཡོད་མཁན་གྱི་དེ་འདྲས་ཀྱི་ཕྱོགས་གཏོགས་འདྲ་པོ་ཆགས་བསྡད་ཡོད་རེད་པ། ད་དེ་ཁོ་གསལ་པོ་ཞིག་རེད། གང་ཡིན་ཟེར་ན་དཔེར་ན་ཀུན་དགའ་བོས་ཀྱི་དགེ་སློང་ག་རེ་ཟེར་བུད་མེད་རབ་ཏུ་བྱུང་རོགས་ཅེས་གསོལ་བ་བཏབ། དེ་འདྲས་བྱས་པར་བརྟེན་བྱས་གང་ལྟར་ཀུན་དགའ་བོ་དེ་དེ་ཅིག་བསམ་བློ་གུ་ཡངས་པོ་ཡོད་བསྡད་མཁན་དེ་འདྲས་ཅིག་ཡིན་པ་ཅིག་གསལ་པོ་ཆགས་བསྡད་འདུག་ཨ་ནི་འོད་སྲུང་ཆེན་པོ་དེ་ཁོང་སྔོན་མ་ད་ཁོང་ད་དགུང་ལོ་ཆེན་པོ་ཆགས་དུས་མ་གཏོགས། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ཡོད་མ་རེད། དེའི་སྔོན་ལ་ཁོང་མུ་སྟེགས་པ་རེ་ཞིག་རེད་འདུག་བ། མུ་སྟེགས་པའི་ནང་ལོགས་ལ་ཡང་རྒྱུན་རིང་པོ་བཞུགས་བྱས་དེ་འདྲ་ཞིག་རེད་འདུག་བ། བྱས་ཙང་ཁོང་དེ་སྲོལ་རྒྱུན་གྱི་ལྟ་བ་འདྲ་ཞིག་ཡོད་པ་ཅིག་ད་ནི་ཁོང་དེ་ཅིག་རེད་འདུག་བ། ནམ་རྒྱུན་འོད་སྲུང་ཆེན་པོ་དེ་སྐད་གྲགས་ཆེན་པོ་ཅིག་ཆགས་ཅིག་ག་རེ་ཟེར་ན་ཁོང་དེ་ང་རང་ཚོའི། ག་རེ་གོ་སྦྱངས་པའི་ཡོན་ཏན་ལ་ཡང་གནས་པའི་མཆོག་ཏུ་གྱུར་པ་ཡིན་གསུང་གི་རེད། སྦྱངས་པའི་ཡོན་ཏན་ཟེར་ཡ་དེ་ཏོག་ཙམ་དཀའ་ཐུབ་ཀྱི་རྣམ་པ་འདྲ་ཅིག་རེད་འདུག་བ། དེ་བས་ག་རེ་ཞུ་ཅིག་དེ་ཅིག་སྐབས་དེ་དུས་རྒྱ་གར་གྱི་དགེ་སྦྱོང་གི་ལུགས་སྲོལ་རྙིང་པ་ཞིག་ཡོད་རེད་པ། དེའི་གི་ཅིག་ཉམས་ལེན་གྱི་ཆ་ཤས་འདྲ་པོ་ཅིག་ཡིན་པ་འདྲ། འོ་ད་དེ་འདྲ་ཡིན་དུས་ཙང་ནས་འོད་སྲུང་ཆེན་པོ་དེ་ད་ཅིག་རྙིང་ཞེན་ཡོད་པའི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་བརྩི་གི་ཡོད་རེད་པ། བྱས་ཙང་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱས་པའི་སྐབས་ལ་ཡང་བཀའ་བསྡུ་དང་པོ་བྱས་པའི་སྐབས་ནས་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དེ་མ་མཐུན་པ་ཅིག་བྱུང་བའི་གི་རྣམ་པ་འདྲ་ཅིག་ཡོད་རེད་པ། ད་དེ་ནས་ཡངས་པ་ཅན་གྱི་བཀའ་བསྡུ་བྱས་པའི་སྐབས་ལ་ཡང་གཞི་བཅུ་པོ་དེ་རུང་བ་ཡིན་མ་ཡིན་དེ་འདྲ་ཅིག་གི་རྩོད་པ་བྱས་པ་རེད་པ། ད་ནས་གཞི་ལྔ་གི་འཁྲུག་རྩོད་ཡོད་རེད། དེ་རེད། འདི་གི་དེ་ཚང་མ་ལོ་ཅིག་ནང་དོན་མི་འདྲ་བ་ཙམ་རེད་མ་གཏོགས། མདོར་ན་ཐམས་ཅད་ཅིག་འདུལ་བ་འཛིན་པ་དང་མངོན་པ་འཛིན་པ། ཡང་ན་འདུལ་བ་འཛིན་པ་དང་ཆོས་འཛིན་པ་ཟེར་མ་རེད། ད་དེ་གཉིས་ཀྱི་བར་ལ་ཡ་འགལ་ཟླ་བྱུང་བའི་གི་འགལ་ཟླ་བྱུང་ཡིན་པ། འགལ་ཟླ་བྱུང་བའི་གི་རྣམ་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་འདུག་དེ་ནས་ཐ་མ་ཐ་མ་དེ་ལ་ཡང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་ཕྱོགས་གཉིས་དེ་བའི་འགལ་ཟླ་ཤུགས་ཆེ་རུ་ཆེ་རུ་ཕྱིན་རྗེས་ཐ་མ་མི་སུ་གཅིག་གིས་འདུམ་རྒྱབ་མ་ཐུབ་པ་རུ་ཆགས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ག་རེ་བྱས་པ་རེད་ཟེར་ན། ག་རེ་བྱུང་བ་རེད་ཟེར་ན་རྩ་བའི་སྡེ་པ་གྱེས་པ་རེད་བ། རྩ་བའི་སྡེ་པ་གྱེས། ད་རྩ་བའི་སྡེ་པ་གྱེས་བྱས་ནས་གནས་བརྟན་པའི་སྡེ་པ་ཟེར་ཡ་གཅིག་དང་ཕར་ཕྱིན་པའི་སྡེ་པ་ཟེར་ཡ་བྱུང་བ་རེད་བ། གནས་བརྟན་པའི་སྡེ་པ་ཟེར་ཡ་དེ་གཙོ་བོ་འདུལ་བ་འཛིན་པའི་གི་ད་རྒྱུད་འཛིན་རེད་ཟེར་ལབ་ཡིན་ན་འགྲིག་གི་རེད། ཕལ་ཆེན་པ་དེ་ཚོ་ཨ་ནི་ཕལ་ཆེར་མངོན་པ་འཛིན་པའི་གི་རྒྱུད་འཛིན་རེད་ཟེར་ལབ་ན་འགྲིག་གི་རེད། ད་གང་ལྟར་དེ་འདྲ་ཅིག་གི་རྩ་བའི་སྡེ་པ་ཆེན་པོ་གཉིས་སུ་གྱེས་པ་རེད་བ། དེ་ནས་རི་དྭགས་མཚམས་མཚམས་ང་ཚོས་འདི་འདྲའི་བསམ་བློ་བཏང་ཡོང་དུས་ཙང་ངས་མཚམས་མཚམས་འདི་འདྲའི་དྲན་གྱི་འདུག་རེད་བ། མ་གཞི་ཁྱེད་རང་ཚོས་ཀྱི་དགོངས་པ་བཞེས་གནང་རེད་བ། ཅིག་རྩ་བའི་སྡེ་པ་གྱེས་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཁོ་ནང་པ་སངས་རྒྱས་པའི་བསྟན་པ་དེ་དུམ་བུ་གཉིས། དུམ་བུ་གཉིས་ལ་ཐོན་བྱས་ནས་ཡག་པོ་མ་རེད་བ། ཡག་པོ་མ་རེད། ཅིག་བློ་ཕམ་སྐྱེ་དགོས་ཡ་འདྲ་པོ་ཅིག་དང་ཅིག་ག་རེ་ཞུ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཅིག་ཞལ་བཞུགས་ཡོད་པ་ཡིན་ན་ང་ཚོ་ཅིག་ག་རེ་ད་དེ་ཅིག་དངོས་གནས་ཅིག་སློབ་མ་དེ་ཚོ་ཚང་མ་ཅིག་ངོ་གནོང་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་ག་ད་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་རྩ་བའི་སྡེ་པ་གྱེས་མེད་པ་ཡིན་ན། ཉན་ཐོས་སྡེ་པ་18་ཟེར་ཡ་དེ་ཚོ་ད་དཔེ་ལྟ་གྲུབ་ཀྱི་ཆ་ནས་དཔེ་མེ་ཏོག་ཤར་བ་ནང་བཞིན་ཟེར་མ་རེད་པས། ད་དེ་སྤང་ལ་མེ་ཏོག་ཤར་བ་ནང་བཞིན་དེ་ཡོང་གི་མ་རེད་བ། དེ་ཡོང་གི་མ་རེད། ད་དེ་མ་བྱུང་དེ་ཙམ་དུ་མ་ཟད་པའི་གི་ད་རྩ་བའི་སྡེ་པ་གྱེས་མེད་པ་ཡིན་ན། ཐེག་པ་ཆེན་པོ་ཟེར་ཡ་དེ་རྗེས་ལ་ཐེག་པ་ཆེན་པོ་ཟེར་ཡ་དེ་ཕལ་ཆེར་ཡོང་ཡ་དཀའ་ལས་ཁག་པོ་རེད་པ། ཐེག་པ་ཆེན་པོ་ཟེར་ཡ་ད་ཁོ་དེ་ཡོང་ཡ་དཀའ་ལས་ཁག་པོ་རེད། ད་ཐེག་པ་ཆེན་པོ་མེད་པ་ཡིན་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན། ཅིག་རྩ་བའི་སྡེ་པ་ཁྱེར་བྱས་ནང་པ་སངས་རྒྱས་པའི་བསྟན་པ་དེ་སྐབས་དེ་དུས་དུམ་བུ་གཉིས་ལ་འཐོར། གནས་ཚུལ་ཕྱོགས་གཅིག་ནས་སྡུག་ཅག་རེད། ཕྱོགས་གཅིག་ནས་ཡང་ཁོ་གར་དེ་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་བསྟན་པ་དེ་ཡང་ཅིག་རྣམ་པ་གཞན་ཅིག་ལ་འགྱུར་བ་ཟེར་ན་འདྲ་འདུག་ཡང་ཁོ་ཡང་འགྲོ་སྟངས་མི་འདྲ་ཅིག་གཞན་དག་ཅིག་གི་ཐོག་ནས་ཁོ་ཡར་རྒྱས་ཆེན་པོ་ཅིག་ཕྱིན་པ་ཅིག་དང་། ཨ་ནི་ཅིག་བསྟན་པ་ཕྱོགས་བཅུར་རྒྱས་པ་ཅིག་བྱུང་བ་རེད་པ། དེ་འདྲ་ཡིན་དུས་དེར་བསམ་བློ་བཏང་ཡོང་དུས་ཙང་ནས་ཡང་ཨོ་རེད། རྩ་བའི་སྡེ་པ་གྱེས་ན་གྱེས་རིན་ཆོག་འདུག་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཞིག་རེད། ད་དེ་ནས་གཤམ་ལ་ཡ་དེའི་རྗེས་ལ་ཡ་ད། ད་དེའི་རྗེས་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན།